འཛམ་གླིང་རྒྱལ་ཁབ་མང་པོའི་ནང་ནད་ཡམས་གནས་སྟངས་ཇེ་བཟང་དུ་ཕྱིན་ཏེ། མི་མང་ཚོ་རྒྱུན་ལྡན་འཚོ་བར་བསྐྱར་ལོག་བྱེད་བཞིན་པའི་སྐབས་སུ། ཧོང་ཀོང་ནང་ནད་ཡམས་ཧ་ཅང་ཤུགས་ཆེ་ཁྱབ་གདལ་འགྲོ་གི་ཡོད་པ་རེད། འདི་ནི་ཧ་ཅང་ཡ་མཚན་རེད། ང་ཚོ་དབུལ་ཞིང་ཕོངས་པའི་རྒྱལ་ཁབ་ཞིག་གི་ནང་ལ་ཡོད་པའི་ཚོར་བ་འདུག་རྒྱལ་སྤྱིའི་ནོར་སྲིད་གྲོང་ཁྱེར་ཞིག་གི་ནང་འདི་ལྟར་ཡོང་རྒྱུའི་ཚོད་དཔག་དུས་ནམ་ཡང་བྱས་མེད། འདས་པའི་ཟླ་བ་6་ཙམ་གྱི་རིང་ཧོང་ཀོང་ནང་ཏོག་དབྱིབས་དང་འབྲེལ་བའི་ནད་པ་ཧ་ལམ་གཅིག་ཀྱང་བྱུང་མེད་ཅིང་། རྒྱ་མིའི་ལོ་གསར་རྗེས་སུ་གྲོང་ཁྱེར་ནང་ཏོག་དབྱིབས་ཀྱི་རིགས་གསར་པ་ཨོ་མི་ཁྲོན་ཧ་ཅང་མྱུར་པོ་ཁྱབ་གདལ་འགྲོ་འགོ་བཙུགས་ཡོད་པ་དང་། ད་ལྟའི་ཆར་གྲོང་ཁྱེར་གྱི་ས་ཕྱོགས་ཡོངས་ལ་ནད་གཞི་ཁྱབ་གདལ་འགྲོ་གི་ཡོད་པ་རེད། 我覺得最主要都係佢哋 ས་གནས་གཞུང་གིས་ནད་ཡམས་སྔོན་འགོག་བྱེད་རྒྱུའི་ལས་དོན་ཁག་འཐུས་སྒོ་ཚང་བ་སྒྲུབ་མ་ཐུབ་པ་དེ་ནི་འཐུས་ཤོར་ཆེ་ཤོས་ཤིག་རེད། ང་ཚོས་ས་མཚམས་ཁག་སྒོ་མ་བརྒྱབ་པར་བརྟེན་ང་ཚོ་ལ་དཀའ་ངལ་འདི་ལྟར་འཕྲད་ཀྱི་ཡོད་རེད། གཟའ་འཁོར་འདིའི་ནང་ཧོང་ཀོང་གི་སྤྱི་ཁྱབ་ཀེ་རི་ལེམ་གྱིས་ནད་ཡམས་སྔོན་འགོག་དང་ཁྱབ་གདལ་འགྲོ་རྒྱུ་བཀག་སྡོམ་བྱ་རྒྱུའི་ཐབས་ལམ་མང་པོ་ཞིག་གསལ་བསྒྲགས་བྱས་ཡོད་པ་རེད། ཟླ་བ་3་གྱི་ནང་ཚུད་ནད་ཡམས་བཀག་སྡོམ་བྱ་རྒྱུའི་ཆེད་ས་གནས་མི་མང་ཡོངས་ཀྱིས་ངེས་པར་དུ་བརྟག་དཔྱད་བྱ་དགོས་པ་བཟོ་གི་ཡིན། ཧོང་ཀོང་གི་ས་གནས་མི་མང་ཡོངས་ཀྱིས་བརྟག་དཔྱད་བྱ་འཇུག་རྒྱུར་ཧོང་ཀོང་གི་བདེ་འཇགས་ལྷན་ཁང་ནང་ནད་ཡམས་ལ་གདོང་ལེན་བྱེད་མཁན་གྱི་དམིགས་བསལ་སྡེ་ཚན་ཞིག་ཀྱང་གསར་འཛུགས་བྱས་ཡོད་པ་དང་། ཧོང་ཀོང་གིས་རྒྱ་ནག་གི་ནད་ཡམས་ལ་གདོང་ལེན་བྱེད་ཕྱོགས་དེར་དཔེ་བླངས་ནས་ས་གནས་ལ་ཏོག་དབྱིབས་ནད་པ་གཅིག་ཀྱང་མེད་པ་བྱེད་རྒྱུ་དམིགས་བསལ་བཟུང་གི་ཡོད་པ་རེད། ད་ལྟའི་ཆར་ས་གནས་ཀྱི་སྨན་ཁང་ཁག་ཏོག་དབྱིབས་ནད་པས་ཁེངས་ཡོད་པར་བརྟེན། ནད་གཞི་ལྗིད་པོ་མེད་མཁན་ཚོའི་ཆེད་དུ་དམིགས་བསལ་སྨན་ཁང་ཆུང་ཆུང་དེ་འདྲ་ཡང་གསར་འཛུགས་བྱས་ཡོད་པ་རེད། དེ་ག་ནང་བཞིན་ཏོག་དབྱིབས་ནད་པ་ཚོའི་ཆེད་དུ་འཕྲལ་སེལ་སྨན་ཁང་དེ་འདྲ་ཡང་གསར་འཛུགས་བྱ་རྒྱུའི་འཆར་གཞི་ཡོད་པ་དང་། འོན་ཏེ་ས་གནས་མི་མང་ཁ་ཤས་ཀྱིས་ཐབས་ལམ་དེ་རིགས་གཅིག་པུས་ནད་ཡམས་ལ་གདོང་ལེན་ཐུབ་ཐབས་མེད་པའི་བསམ་ཚུལ་བཤད་མཁན་དེ་འདྲ་ཡང་ཡོད་པ་རེད། ངའི་བསམ་པར་ནད་ཡམས་སྔོན་འགོག་བྱེད་རྒྱུའི་ཐབས་ལམ་དང་མི་མང་ཁྲོད་ལ་གོ་རྟོགས་ལས་དོན་ཁག་ཇེ་བཟང་དུ་གཏང་དགོས་ཀྱི་རེད། མ་གཏོགས་གྲོང་ཁྱེར་གྱི་མི་མང་ཚོ་འཚང་ཁ་ཤིག་ཤིག་བྱས་ཏེ་གནས་ཀྱི་ཡོད་པར་བརྟེན། ནད་ཡམས་རྩ་བ་ནས་མེད་པ་བཟོ་རྒྱུའི་དམིགས་ཡུལ་འགྲུབ་ཐུབ་ཀྱི་མ་རེད་བསམ་གྱི་ཡོད། རྒྱ་ནག་གི་ས་ཁྱོན་ཧ་ཅང་ཆེན་པོ་ཡིན་དུས་སྔོན་འགོག་དང་ཟུར་འཇོག་ལས་དོན་ཁག་ལས་སླ་བོ་བྱས་ཏེ་ལག་བསྟར་ཐུབ་ཀྱི་ཡོད་རེད། ཧོང་ཀོང་གི་ཚོང་ཁང་དང་ཁྲོམ་ར་སོགས་ལ་བསྐྱོད་པའི་སྐབས་སུ་ནད་ཡམས་ཀྱི་འགོག་ཁབ་བརྒྱབ་པའི་ལག་འཁྱེར་སྟོན་དགོས་པ་བཟོས་ཡོད་ཅིང་། ས་གནས་མི་མང་ཡོངས་ཀྱིས་སྔོན་འགོག་གི་དམ་དྲག་དེ་རིགས་ལ་རྒྱབ་སྐྱོར་བྱེད་ཀྱི་མེད་པ་རེད། ང་ཚོ་ཚང་མ་རང་དབང་དང་ཐོབ་ཐང་འདྲ་མཉམ་ཡོད་དུས་ས་གནས་གཞུང་གིས་ནད་གཞི་སྔོན་འགོག་དང་འབྲེལ་བའི་ཐབས་ལམ་ངོ་སྤྲོད་བྱེད་བཞིན་པ་ཁག་ལ་ངས་རྒྱབ་སྐྱོར་བྱེད་ཀྱི་མེད། དེ་ག་ནང་བཞིན་མི་མང་ཚོས་འགོག་ཁབ་ངེས་པར་དུ་རྒྱག་དགོས་པའི་དམ་དྲག་དེ་ཡང་ངོས་ལེན་བྱེད་ཐབས་མེད་པ་ཞིག་རེད། ཧོང་ཀོང་ནང་གི་སྨན་པ་ཌེ་ཝིད་ཨོ་བན་གྱིས་བཤད་དོན་ལ། ད་ལྟའི་ཆར་ཧོང་ཀོང་ནང་ཏོག་དབྱིབས་ནད་ཡམས་རྩ་བ་ནས་མེད་པ་བཟོ་རྒྱུའི་དམིགས་ཡུལ་དེ་དངོས་ཡོད་གནས་སྟངས་དང་མ་མཚུངས་པ་ཞིག་རེད། We're mostly going to get infected. ང་ཚོ་ཚང་མ་ནད་གཞི་འགོས་ཀྱི་རེད། འབྱུང་འགྱུར་ཟླ་བ་3་གྱི་ནང་ཚུད་ཧོང་ཀོང་མི་མང་མང་ཆེ་བ་ལ་ནད་གཞི་འགོས་ཀྱི་རེད་བསམ་གྱི་ཡོད། སོང་ཙང་འབྱུང་འགྱུར་ཟླ་བ་2་ཙམ་གྱི་ནང་ང་ཚོའི་འཕྲོད་བསྟེན་ལམ་ལུགས་ལ་གནོད་སྐྱོན་ཆེན་པོ་མ་ཡོང་བ་བྱ་དགོས་པ་དེ་གལ་ཆེན་པོ་རེད། ས་གནས་གཞུང་གིས་ཧོང་ཀོང་གི་བྱིས་པ་ལོ་ཆུང་3་ཡན་ཡོངས་ལ་རྒྱ་ནག་ནས་བཟོས་པའི་སྨན་ཁབ་སི་ནོ་ཝེག་ཞེས་པ་དེ་རྒྱག་འགོ་བཙུགས་ཡོད་པ་རེད། ད་ལྟའི་ཆར་ཧོང་ཀོང་གི་མི་མང་བརྒྱ་ཆ་76་ཙམ་ལ་འགོག་ཁབ་ཐུན་ཆ་ཚང་བ་ཐོབ་ཟིན་ཡོད་པ་དང་། འོན་ཏེ་ལོ་ན་3་ནས་11་བྱིས་པའི་བྱིས་པ་བརྒྱ་ཆ་20་ཙམ་ལ་མ་གཏོགས་འགོག་ཁབ་ཐོབ་མེད་པ་རེད།